ཚང་མ་བཀྲ་ཤིས་བདེ་ལེགས། ད་ཁ་སང་ང་ཚོ་གི་ཞ་ཚིག་ཁ་ཤས་ཤིག་འགྲོ་རུ་བ། ད་དེ་རིང་ངེད་ཀྱི་མི་གཞན་པ་གི་དྲ་རྒྱ་ཐོག་ནས་ཞ་ཚིག་འདི་འདྲའི་པར་བཏང་ཡོད་རྒྱུ་འདི་ཁ་ཤས་ཤིག་འདུག་རུ་བ། དེ་ལེན་ནས་ནི་དེ་རིང་ལབ་ཀྱི་རུ་བ། ད་དང་པོ་ཞ་ཚིག་ད། 玩游戏། 玩游戏། 玩 ལབ་ཟེར་ན་རྩེད་མོ་རྩེ་བ་རེད། 游戏 ལབ་ཟེར་ན་ད་རྩེད་མོ་རེད། གེམ་ལབ་ར། 玩游戏 ལབ་ཟེར་ན་རྩེད་མོ་རྩེ་བ་ལབ་ད། 玩游戏། ད་དེ་གོ་ལ་睡觉། 睡觉། 睡觉 ལབ་ཟེར་ན་གཉིད་ཁུག་པ། 睡觉། ར་གཉིད་ཉལ་བ། 睡觉། ད་དེ་རྗེས་ལ་ག་རེ་བྱ་ལབ་ན། 看电视། 看 ལབ་ཟེར་ན་ལྟ་བ་རེད་བ། 电视 ལབ་ཟེར་ན་གློག་བརྙན་རེད་བ། 电视། TV། 看电视 ལབ་ཟེར་ན་གློག་བརྙན་ལྟ་བ་ལབ་རེད་བ། བརྙན་འཕྲིན་ལྟ་བ། OK། 上网། 上网། 上网 ལབ་ཟེར་ན་ཁ་སང་ང་ཚོ་འགྲོ་ཚར་རེད། དྲ་རྒྱ་ཐོག་ལ་འདི་བྱེད་བསྡད་པ་རེད་བ། དྲ་རྒྱ་ཐོག་ལ་འཛུལ་བ་ལ་ང་ཚོ་上网 ལབ་རེད་བ། OK། དེ་རྗེས་ལ། 梳头发། 梳头发། 梳 ལ་འགྲེལ་བཤད་རྒྱག་པ་རེད། འགྲེལ་བཤད་རྒྱག་པ། 头发 ལ་སྐྲ་རེད་བ། 梳头发 ལབ་ཟེར་ན་སྐྲ་ལ་འགྲེལ་བཤད་རྒྱག་པ། 梳头发། དེ་རྗེས་ལ། 化妆། 化妆 ལབ་ཟེར་ན་མཛེས་བཟོ་བྱེད་པ། ད་བུ་མོ་དེ་ཚོ་ཕྱི་ལོགས་འགྲོ་ཨ་ནི་བྱེད་དུས་ཀ་མཛེས་བཟོ་བྱེད་དགོས་ཡ། 化妆། 化妆 རེད་བ། OK། ད་དེ་རྗེས་ལ། 洗澡། 洗澡། 洗澡 ལབ་ཟེར་ན་གཟུགས་པོ་བཀྲུ་བ། 洗澡། གཟུགས་པོ་བཀྲུ་བ། 洗澡། དེ་རྗེས་ལ། 吃饭། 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 吃饭 ལབ་ཟེར་ན་ཁ་ལག་ཟ་བ་རེད་བ། 吃饭། ཁ་ལག་ཟ་བ། 吃饭། ཁ་ལག་ཟ་བ། ད་ང་ཚོ་སྐད་ཡིག་སྦྱང་མཁན་ཅིག་ཡིན་པའི་ཆ་ནས་སྐད་ཡིག་ག་རེ་དང་ག་རེ་ཡོད་པ་ཡིན་ན་དེ་ཚོ་བཞི་དེ་གལ་ཆེན་པོ་དཔེ་རེད། དང་པོ་དེ་听། 听། གཉིས་པ་དེ་说། 说། གསུམ་པ་དེ་读། 读། བཞི་པ་དེ་写། 写། 听 ལབ་ཟེར་ན་ཉན་པ། ད་ང་ཚོ་སྐད་ཡིག་ག་རེ་སྦྱངས་པ་ཡིན་ན་ཉན་ཡ་དེ་དཔེ་གལ་ཆེན་པོ་རེད་བ། 听། ཨ་ནི་说། བཤད་པ། 说། བཤད་པ། བཤད་ཡ་དེ་གལ་ཆེན་པོ་རེད་བ། ཨ་ནི་读། 读 ལབ་ཟེར་ན་ཀློག་པ། 写 ལབ་ཟེར་ན་བྲིས་པ་རེད་བ། ད་ཀློག་ཡ་ཉན་ཡ་བྲིས་ཡ་རེད་བ། ཨ་ནི་བཤད་ཡ་དེ་ཚོ་གལ་ཆེན་པོ་རེད། 写། 听། ཉན་པ། 说། བཤད་པ། 读། ཀློག་པ། 写 ལབ་ཟེར་ན་ཡི་གེ་བྲིས་པ་རེད་བ། ད་དེ་འོ་ད། 想要། 想要 ལབ་ཟེར་ན་དགོས་ངེས་འཕྲོད་པ། want ལབ་ར། 我想要། ང་གཅིག་དགོས་ངེས་འཕྲོད་འདུག 想要། 买། 买 ལབ་ཟེར་ན་ཉོ་བ། ཅ་ལག་ཉོ་བ། 买། 说话། 说话། 说 ལབ་ཟེར་ན་བཤད་པ་རེད། 话 ལབ་ཟེར་ན་སྐད་ཆ་རེད། 说话 ལབ་ཟེར་ན་སྐད་ཆ་བཤད་པ་ལབ། 说话། དེ་རྗེས་ལ་解释། 解释 ལ་འགྲེལ་བཤད་རྒྱག་པ། དེ་དེ་མ་རེད། དེ་དེ་མ་རེད་ལ་ང་ཚོ་འགྲེལ་བཤད་རྒྱག་རྒྱུ་ཡ། 解释། དཔེར་ན་བཀྲ་ཤིས་ཁ་སང་ང་ལ་ཁོང་ཁྲོ་ཟ་ཤག་ཁོང་ཁྲོ་ཟ་དགོས་རྒྱུ་མཚན་ཁོ་རང་ཡོད་མ་རེད། ངས་འགྲེལ་བཤད་རྒྱག་འོ་ལབ་རྒྱུ་ཡ། 解释། 解释། དེ་རྗེས་ལ་打电话། 打电话། 打电话 ལབ་ཟེར་ན་ཁ་པར་བཏང་བ། 打电话། ཁ་པར་བཏང་བ། 收到། 收到 ལབ་ཟེར་རག་པ་ལ་གོ་དགོས། ཅ་ལག་དེ་བསྐུར་ཡོད་རག་སོང་བས་ལབ་ཟེར་ན་我收到了། ངས་རག་སོང་། 收到། 问། 问 ལབ་ཟེར་ན་སྐད་ཆ་དྲི་བ། 问། ངས་ཁ་སང་སྐད་ཆ་དྲིས་ཡིན་པ། 问། ད་དེ་ལ་ལན་རྒྱག་པ་ལ་回答། 回答། 回答། 回答 ལབ་ཟེར་ན་ལན་རྒྱག་པ་ལ་གོ་དགོས། OK། ད་དེ་རྗེས་ལ། 租། 租 ལབ་ཟེར་ན་གླ་བ། ང་ཚོ་ཁང་པ་གླ་བ་རེད་བ། 租房子། ཁང་པ་གླ་བ། 租། 擦 ལབ་ཟེར་ན་ཕྱི་བདར་བཏང་བ། ཕྱི་བ། དཔེར་ན་ཅོག་ཙེ་དེ་རྫོགས་པོ་རེད་ཤག་ཅིག་ཕྱི་དེ་ལ་ཡོད་ཨ། 擦། 关 ལབ་ཟེར་ན་ཁ་རྒྱག་པ་རེད་བ། ཨ་ནི་ང་ཚོ་གློག་བསད་པ། ཨ་ནི་ཊི་ཝི་མར་བསད་པ་རེད་བ། ཁ་རྒྱག་པ། 关 ལབ། 关། 接电话། 接电话 ལ་ཁ་པར་ཡར་བཀྱག་པ། དཔེར་ན་མི་གཅིག་གིས་ང་ཁ་པར་སླེབས་ཡོད་དོ། ཁ་པར་བཀྱག་ཡིན་ལབ་ཡ། 接电话 pick up ལབ་ཡ་ང་ཚོ་ཕོན། 接电话། 招待། 招待ཟེར་ན་ད་ཞབས་ཞུ་ཞུ་བ་རེད་བ། 招待། 推ལབ་ཟེར་ན་བི་ཇོ་བཏང་བ་རེད་བ། 推། བི་ཇོ་བཏང་བ། ངས་ཁ་སང་ལབ་ས་སྒོ་ག་ལ་ང་ཚོ་པུ་ཤི་དང་པུལ་ལ་བྲིས་བྱས་ལ། 不是ལབ་ཟེར་ན་推ལབ་བ་རེད། བི་ཇོ་བཏང་བ། 推། 拉ལབ་ཟེར་ན་ཚུར་འཐེན་ལབ་བ་རེད། 拉། 拉། 重复ལབ་ཟེར་ན་ད་ཡང་བསྐྱར་ཡང་བསྐྱར་སླེབས་པ་ལ་重复ལབ་བ་རེད། དཔེར་ན་ཁ་སང་ང་ཚོ་གི་推དང་拉གཉིས་ལབ་ཚར་ར། དེ་རིང་重复ལབ་ཟེར་ན་དེ་རིང་ཐེངས་མ་གཉིས་སླེབས་རེད་ལབ་བ། ད་ཡང་བསྐྱར་ཡང་བསྐྱར་རི་པིཊ་སླེབས་ར་ང་ཚོ། འོ་དེ་རེད། ད་དེ་རྗེས་ལ་做梦། 做梦ལབ་ཟེར་ན་རྨི་ལམ་བཏང་བ། 做梦། གཉིད་ཁུག་དེ་ང་ཚོ་རྨི་ལམ་བཏང་གི་ཡ། 做梦། 哭། 哭ལབ་ཟེར་ན་ངུ་བ། མིག་ཆུ་བཏང་བ་རེད་བ། 哭། 结冰། 结冰ལ་ཆར་པ་ཆགས་པ། དཔེར་ན་ང་ཚོ་གངས་དང་ཆར་པ་འདི་འདྲ་བཏང་ནས་ཨ་ནི་ཉི་མ་གཅིག་གཉིས་ཟེར་ན་ང་ཚོ་ཆར་པ་ཆགས་ཡོད་དོ། འོ་དེ་ལ་结冰ལབ་བ་རེད། 出汗ལབ་ཟེར་ན་རྔུལ་ནག་ཐོན་པ། 出汗། རྔུལ་ནག་ཐོན་པ། 切ལབ་ཟེར་ན་གཏུབ་པ་ལ་གོ་བ་རེད། ཤིང་ཏོག་དང་ཚལ་དེ་ཚོ་ང་ཚོ་གཏུབ་གི་ཡོད་ཨ། 切ལབ་切། ནི་刮胡子། 刮胡子ལབ་ཟེར་ན་ཁ་སྤུ་གཏོག་པ། 刮胡子། 化妆ལབ་ཟེར་ན་ད་གིན་འགྲོ་བ་ནང་བཞིན་རེད། ང་ཚོ་མེག་ཨབ་བྱེད་པ་རེད་བ། མཛེས་བཟོ་བྱེད་པ། 害怕། 害怕ལབ་ཟེར་ན་ཞེད་པ། 害怕། 相信། 相信ལབ་ཟེར་ན་ཡིད་ཆེས་རེད་བ། ཡིད་ཆེས། བི་ལིབ། ཡིད་ཆེས། 出去། 出去ལབ་ཟེར་ན་ཕྱི་རུ་རྒྱུག་ལབ་བ་ར། Go out. ཕྱི་རུ་རྒྱུག། 出去། ད་ལྟ་拉། ངས་ཁ་སང་ལབ་ས། 拉ལབ་ཟེར་ན་འཐེན་པ། 推ལབ་ཟེར་ན་བི་ཇོ་བཏང་བ། 想ལབ་ཟེར་ན་བསམ་བློ་བཏང་བ། ཐིང་། 想། 赢ལབ་ཟེར་ན་ཐོབ་པ། རྒྱལ་ཁ་ཐོབ་པ། 赢། 给ལབ་ཟེར་ན་སྤྲད་པ། 给ལབ་ཟེར་ན་སྤྲད་པ། 洗ལབ་ཟེར་ན་བཀྲུ་བ། ཝ་ཤི་རེད་བ། 洗། 坐下། 坐下ལབ་ཟེར་ན་སིཊ་ཌའུན་ལབ་ར། མར་བསྡད་ལབ་ར། 坐下། མར་བསྡད། 站起来། 站起来ལབ་ཟེར་ན་ཡར་ལངས་ལབ། སི་ཊེན་ཌི་ཨབ། ཡར་ལངས། 站起来། 剪切། 剪切། ད་剪ལབ་ཟེར་ན་གཏུབ་པ་རེད། 切ལབ་ཟེར་ན་གཏུབ་པ་རེད། ད་剪切ལབ་ཟེར་ན་གཏུབ་པ་ལ་གོ། ནམ་རྒྱུན་ང་ཚོ་剪གཅིག་པུ་བེད་སྤྱོད་གཏོང་གོ། 剪། གཏུབ་པ། འགོ་ཚུགས་ས། ཨོ་ཁེ། དེ་མི་ཤེས། ད་དེ་རིང་ངེད་ཀྱིས་ད་མི་གཞན་པ་གི་དྲ་རྒྱ་ནང་ལོགས་ལ་དེ་པར་དེ་ཚོ་ཡོད་རྒྱུ་དེ་ཚོ་འཁྱེར་ནས་རེད་བ། དེ་ཚང་མ་བྱ་ཚིག་རེད་བ། ཨ་ནི་ཁྱོད་ཚོ་དུས་ཚོད་རག་སོང་ན་ཨ་ནི་ཀློག་རོགས་བྱེད་ལབ་ཀྱི། ཨ་ནི་ཚང་མ་ལ་ཕན་ཐོགས་ཡོད་པའི་རེ་བ་ཡོད། ལགས་སོ། ཨ་ནི་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གྱིས། རྗེས་མ་ལེ་ཚན་ལ་མཇལ་ཡོང་། ཐུགས་རྗེ་ཆེ།